ཉེ་ཆར་ཟླ་བ་སྔོན་མ་ཕྱི་ཟླ་7པའི་ཚེས་26གི་ཉིན་མོ་ནུབ་ཕྱོགས་ཨ་ཧྥེ་རི་ཁའི་རྒྱལ་ཁབ་ནི་ཇེར་གྱི་ནང་ལ་དྲག་པོའི་དཔུང་ཚོགས་ཀྱིས་གཞུང་སྲིད་བཙན་འཕྲོག་བྱས་ཏེ། ཡུལ་འདིའི་ནང་ལ་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་འོས་འདེམས་བྱས་པའི་སྲིད་འཛིན་ཐོག་མ་སྟེ་མོ་ཧ་མད་བྷ་ཛུམ་འཛིན་བཟུང་བྱས་ཏེ། ད་བར་དོ་དམ་བཙོན་འཇུག་བྱས་ཡོད་པ་རེད། དེའི་བར་ན་ནུབ་ཕྱོགས་ཨ་ཧྥེ་རི་ཁ་ཡུལ་ཁག་དཔལ་འབྱོར་མཐུན་ཚོགས་ཨི་ཀོ་ཝཱ་ཞེས་འབོད་པའི་འགོ་ཁྲིད་ཚོས་ནི་ཇར་ཡུལ་གྱི་རྩ་ཁྲིམས་ཀྱི་དགོངས་དོན་ལྟར་མི་མང་གིས་འོས་འདེམས་བྱས་པའི་ཞི་བའི་གཞུང་སྲིད་དབང་སྒྱུར་དང་། སྲིད་འཛིན་མོ་ཧ་མད་བྷ་ཛུམ་གྱི་སྲིད་དབང་བསྐྱར་གསོ་བྱ་རྒྱུར་དྲག་ཤུགས་ཀྱིས་བར་ཞུགས་བྱ་རྒྱུའམ་ཡང་ན་ཞི་བའི་གྲོས་མོལ་བྱ་རྒྱུར་འབད་བརྩོན་བྱེད་བཞིན་པའི་འོག་ལ། རེས་གཟའ་ཉི་མའི་ཉིན་མོ་རྒྱལ་ས་ནེ་ཨ་མིའི་ནང་ལ་དྲག་པོའི་དཔུང་ཚོགས་ལ་རྒྱབ་སྐྱོར་བ་མི་མང་སྟོང་ཕྲག་མང་པོ་ཞིག་འདུ་འཛོམས་བྱས་པའི་སྐབས་དེར། གཞུང་སྲིད་བཙན་འཕྲོག་བྱེད་མཁན་དྲག་པོའི་དཔུང་ཚོགས་ཀྱི་མགྲིན་ཚབ་པ་ཞིག་གིས། ཨི་ཀོ་ཝཱ་སམ་མངའ་ཁུལ་གྱི་མཐུན་ཚོགས་དང་མཉམ་དུ་དྲག་པོའི་འཐབ་འཁྲུག་ཞིག་སྔོན་འགོག་བྱ་རྒྱུར་གྲོས་མོལ་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་བརྗོད་པ་དང་འབྲེལ། ཉེ་ཆར་སྲིད་དབང་ནས་གནས་དབྱུང་བཏང་བའི་སྲིད་འཛིན་མོ་ཧ་མད་བྷ་ཛུམ་གྱི་ཐོག་ལ། རྒྱལ་ཁབ་ལ་ངོ་ལོག་རྒྱབ་གཏོད་དང་བདེ་འཇགས་ལ་གནོད་སྐྱོན་ཟེར་བའི་བྱས་ཉེས་ཀྱི་འོག་ལ། ཁོང་གི་ཐོག་ལ་ཁྲིམས་དོན་ཉེས་འཛུགས་བྱེད་རྒྱུའི་ཁྱབ་བསྒྲགས་བྱས་ཡོད་པ་རེད། ཁ་སང་རྒྱལ་ས་ནེ་ཨ་མིའི་ནང་ལ་མི་མང་འདུ་འཛོམས་བྱས་པའི་ཁྲོད་དུ། ས་གནས་ཀྱི་གྲོང་མི་མོ་ས་ལྟ་བུས་དྲག་པོའི་དཔུང་ཚོགས་ཀྱི་ཐག་གཅོད་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། གལ་སྲིད་རྒྱལ་ཁབ་ལ་རྒྱབ་གཏོད་ངོ་ལོག་གི་གནས་ཚུལ་བྱུང་ཡོད་ན། ཁོང་གིས་ནག་ཉེས་ཆེན་པོ་བྱས་ཡོད་རེད། དེ་འདྲ་ཡིན་ཙང་ལྷོད་ཡངས་གཏོང་ཐབས་ཡོད་མ་རེད། འོན་ཀྱང་ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་ཡུལ་ཁག་གིས་ནི་ཇར་ཡུལ་འདིའི་ནང་ལ་ཞི་བའི་གཞུང་སྲིད་བཙན་འཕྲོག་བྱེད་མཁན་ཚོ་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་གི་ཡོད་པ་རེད། དེའི་བར་ན་ནི་ཇར་ཡུལ་འདིའི་ནང་ལ་བྱུང་བཞིན་པའི་གནས་ཚུལ་འདི་དག་ནི། མི་འབོར་ས་ཡ་26ཡོད་པའི་རྒྱལ་ཁབ་ཞིག་དང་། ཉེ་ཆར་སྲིད་དབང་ནས་ཕྱིར་འབུད་བཏང་བའི་སྲིད་འཛིན་ཞིག་གི་མ་འོངས་མདུན་ལམ་གྱི་གནད་དོན་གཅིག་པུ་མིན་པ་རེད། གནད་དོན་གཙོ་བོ་དེ་ནི། ནི་ཇར་ཡུལ་འདི་ནི་ནུབ་ཕྱོགས་པའི་མཐུན་ཕྱོགས་རྒྱལ་ཁབ་ཞིག་དང་། འཛམ་གླིང་གི་ནང་ལ་རྡུལ་ཕྲན་མཚོན་ཆར་མཁོ་བའི་ཡུ་ར་ནི་ཡམ་རྫས་འགྱུར་ཐོན་ཁུངས་ཆེ་ཤོས་གྲས་ཀྱི་རྒྱལ་ཁབ་ཞིག་གིས། ཡུལ་འདིའི་ནང་ལ་ཨལ་ཁ་ད་འཇིགས་སྐུལ་བ་དང་ཨི་སི་ལམ་རྒྱལ་ཁམས་ཟེར་བ་དེ་ཉིད་ཀྱིས་མངའ་ཁུལ་ཡོངས་ཀྱི་ནང་ལ་མི་མང་ས་ཡ་མང་པོ་རང་ཡུལ་ཁ་བྲལ་བ་དང་། སྟོང་ཕྲག་མང་པོ་ཚེ་སྲོག་འཕྲོག་པའི་ཁ་ཆེའི་ཆོས་ཞེན་གྱི་སྒྲིག་འཛུགས་དེ་ཉིད་དང་། ངན་པ་ལག་འབྲེལ་ཡོད་མཁན་ནི་ཇར་རྒྱལ་ནང་གི་དཔུང་ཚོགས་དེ་དག་ལ་ཁ་གཏད་འཐབ་རྩོད་ཀྱི་གནད་དོན་ཞིག་ཡིན་པ་རེད། ཉེ་ཆར་ནུབ་ཕྱོགས་དང་དབུས་ཕྱོགས་ཨ་ཧྥེ་རི་ཁའི་མངའ་ཁུལ་གྱི་ནང་ལ་ལོ་ངོ་གསུམ་གྱི་ནང་ལ་དྲག་པོས་གཞུང་སྲིད་བཙན་འཕྲོག་བྱས་པའི་གནས་ཚུལ་ཐེངས་བདུན་ཙམ་བྱུང་བའི་རྐྱེན་གྱིས། ནུབ་ཕྱོགས་པའི་རྒྱལ་ཁབ་ཁག་གིས་མངའ་ཁུལ་འདིའི་ནང་ལ་ཨུ་རུ་སུའི་ཤུགས་རྐྱེན་ཐེ་གཏོགས་དེ་དག་རྒྱ་སྐྱེད་བྱེད་རྒྱུར་གོ་སྐབས་ཀྱི་སྒོ་མོ་ཞིག་ཕྱེ་སྲིད་པའི་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། མཐའ་དོན་དུ་ནི་ཇར་ཡུལ་གྱི་དྲག་པོའི་འགོ་ཁྲིད་ཚོས་ད་ལྟའི་དཀའ་རྙོག་འདི་ལ་ཕྱི་འབྲེལ་གྱི་ཐབས་ལམ་ཞིག་རྙེད་པའི་རེ་འདུན་བྱེད་ཀྱི་ཡོད་པ་དང་། ཨི་ཀོ་ཝཱ་སམ་ནུབ་ཕྱོགས་ཨ་ཧྥེ་རི་ཁའི་ཡུལ་ཁག་དཔལ་འབྱོར་མཐུན་ཚོགས་ཀྱིས་ནི་ཇར་གྱི་རྒྱལ་ས་ནེ་ཨ་མིའི་ནང་ལ་སྐུ་ཚབ་ཚོགས་པ་ཞིག་ཆེད་གཏོང་གནང་སྟེ། དཀའ་རྙོག་འདི་ཐག་གཅོད་ཡོང་རྒྱུར་ཞི་བའི་གྲོས་མོལ་དེ་དག་མུ་མཐུད་ནས་བྱེད་རྒྱུའི་འཆར་གཞི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།